དེ་ནས་ཁྱབ་འགོ་13པ་གཉིས་པ་ནི། སྤྱིར་གསུང་རབ་ལས་མདོ་བསྟན་དང་པོ་བསྟན་པ་དང་ཀུན་འབྱུང་དང་པོ་བསྟན་པའི་གོ་རིམ་གཉིས་གསུངས་པ་ལས་ཟེར་དུས། མདོ་བསྟན་དང་པོ་གསུངས་པའི་བདེན་བཞིའི་གོ་རིམ་འདི་འཐད་དེ་ཞེས་པའི་འཐད་ཚུལ་དང་། ཨ་ནི་བདེན་བཞི་སོ་སོ་གི་ངོ་བོ་དང་གྲངས་ངེས་བཅས་ལ། ད་འདི་སྐོར་དུ་དངོས་གནས་བྱས་ན་གྲངས་ངེས་གོ་རིམ་ཡོང་དགོས་རེད་བ། གོ་རིམ་ཡོང་དགོས་རེད་བྱས་ན་འདི་ཡོང་དགོས་རེད་ད། ད་ཡ། ད་ང་ཚོ་འདི་སྤྱིར་གསུང་རབ་ཀྱི་ནང་ལོགས་ལ་ཡ། མདོ་བསྟན་དང་པོ་བསྟན་པའི་གི་འགྲོ་སྟངས་གཅིག་ཀུན་འབྱུང་དང་པོ་བསྟན་པའི་གི་འགྲོ་སྟངས་གཉིས་ཡོང་དགོས་རེད་བ། ག་རེ་ཟེར་ན་ང་ཚོ་འདི་རྒྱུད་བླ་མ་གི་ཚིག་བརྗོད་པ། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། འདི་ནི་ཐོབ་བྱ་སྨན་ནི་བསྟེན་པར་བྱ། སྡུག་བསྔལ་རྒྱུ་དང་བུལ་འགོག་པ་དང་། ཤེས་བྱ་སྤང་བྱ་རིམ་པ་བཞིན་གྱིས་བསྟེན་པར་བྱ་ཟེར་ཡ་དེ། འོ་འདུག་སེ་ད་ལྟ་ང་ཚོ་མཛོད་དང་། མཛོད་དེ་ཚོ་ནང་ལ་ཚང་མ་ལ་ཡ། ག་རེ་ཟེར་དགོས་རེད། མདོ་བསྟན་དང་པོ་བསྟན་པའི་གོ་རིམ་དེ་རེད། མདོ་བསྟན་དང་པོ་བསྟན་པའི་གོ་རིམ་དེ་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་ཡིན་གསུང་གི་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཟེར་དུས་རྟོགས་པའི་གོ་རིམ། བྱས་ན་རྟོགས་པའི་གོ་རིམ་བྱས་པ་ཡིན་དང་པོ་སྡུག་བསྔལ་བདེན་པར་རྟོགས། གཉིས་པ་ཀུན་འབྱུང་བདེན་པར་རྟོགས་དགོས་རེད། དེ་ནས་ལམ་གྱི་བདེན་པ་འགོག་པའི་བདེན་པར་རྟོགས། དེ་ནས་ལམ་བདེན་རྟོགས་དགོས་རེད་ཟེར་གྱི་རེད་ད། བྱས་ན་མདོ་བསྟན་དང་པོ་གསུངས་པའི་གོ་རིམ་དེ་ཡུལ་ཅན་མངོན་པར་རྟོགས་པའི་གོ་རིམ་བྱས། ད་གསུང་རབ་ལས། ཀུན་འབྱུང་དང་པོ་བསྟན་པའི་གི་གོ་རིམ་དེ་རྒྱུ་འབྲས་དོན་གྱི་རིམ་པ་ཡིན་གསུང་གི་རེད། རྒྱུ་འབྲས་དོན་གྱི་རིམ་པ་ནི་བྱས་པ་ཡིན་ན། རྒྱུ་ཀུན་འབྱུང་བདེན་པ་སྔོན་ལ་ཡོང་། འབྲས་བུ་སྡུག་བསྔལ་བདེན་པ་གཉིས་པ་ཡོང་གི་རེད། ད་ག་ནང་བཞིན་རྒྱུ་ལམ་གྱི་བདེན་པ་སྔོན་ལ་ཡོང་། ཨ་ནི་ལམ་བདེན་ཐུགས་རྗེ་དང་ལ་བར་ཆད་མེད་ལམ་རྒྱུ་ལས་སྐྱེ་འོང་ནས་ལམ་བདེན་སྐྱེ་འོང་རེད་བ། ད་རྣམ་གྲོལ་ལམ་ཡིན་སྐབས་ལ་གཞི་ནས་འགོག་བདེན་ཐོབ་དགོས་རེད་བ། བྱས་ན་དེ་ཡིན་སོང་ན། རྒྱུ་འབྲས་དོན་གྱི་རིམ་པའི་དབང་དུ་བྱས་ན། ཀུན་འབྱུང་དང་པོ་བསྟན་པ། དེ་གསུང་རབ་ག་བ་ལས་གསུངས་པ་རེད་ཟེར་ན་ང་ཚོ་མངོན་རྟོགས་རྒྱན། མངོན་རྟོགས་རྒྱན་སྐབས་བཞི་པ་སྐབས་དུ་ལ་ཡོད་པ། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་རབ་ལས་འཁོར་འདི་དག་བརྒྱད་དང་ནི། ལྔ་དང་16བྱེ་བྲག་སོགས་ཟེར་ཡ་གི། མངོན་རྟོགས་རྒྱན་གྱི་སྐབས་སུ། རྒྱུ་འབྲས་དོན་གྱི་རིམ་པ་དང་པོ་ཀུན་འབྱུང་བདེན་པ་བསྟན་པ། ད་ལྟ་ང་ཚོ་རྒྱུད་བླ་མ་དང་མཛོད་ལས་དེ་དག་བརྒྱད་ལྟར་མངོན་རྟོགས་རིམ་ལབ་པ་རེད་བ། འདི་སྐབས་དུ་ལ་ཡ། མདོ་བསྟན་དང་པོ་བསྟན་པ། དེ་དྲི་བ་དེ་ཚོ་ཡོང་གི་རེད་ད། གསུང་རབ་ལས་མདོ་བསྟན་དང་པོ་བསྟན་པའི་གཞུང་ག་རེ་ག་རེ་བཞག་ཨ་ནི་ཀུན་འབྱུང་བདེན་པའི་དང་པོ་བསྟན་པའི་གསུང་རབ་ག་རེ་བཞག་ཟེར་ན། མདོ་བསྟན་དང་པོ་བསྟན་པའི་གསུང་རབ་ད་ལྟ་ང་ཚོ་རྒྱུད་བླ་མ་དང་མཛོད་དེ་ཚོ་བཞག་ཀུན་འབྱུང་དང་པོ་བསྟན་པའི་གི་གཞུང་དེ་མངོན་རྟོགས་རྒྱན་དེ་གི་རྩ་བ་ཅོག་ཡིན་པ། འོ་དེ་རྒྱུ་འབྲས་དོན་གྱི་རིམ་པ་དེ་གསུང་ཡང་དེ་བྱས། ད་འདིའི་ཁ་ཐོག་ལས་བྱས་ན། ཨ་ནི་ག་རེ་ཟེར། མདོ་བསྟན་དང་པོ་བསྟན་པའི་གོ་རིམ་དེ་འཐད་པ་ཡིན་གསུངས་རེད། ཅི་འཐད་སྟངས་ག་རེ་ཟེར་ན། བྱས་ན་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ལ་སྦྱར་ནས་གསུངས་བསྡད་ཀྱི་རེད་བ། བྱས་ན་དང་པོ། ད་ང་ཚོ་མདོ་ནང་ལོགས་ལ་ཡ་འཁོར་ལོ་དང་པོའི་སྡུག་བསྔལ་ཤེས་པར་བྱ་གསུངས་དུས་སྒང་ལ་ཡ། བྱས་ན་སྡུག་བསྔལ་བདེན་པ་རྟོགས་དགོས་རེད་བ། དེ་ནས་ཀུན་འབྱུང་བདེན་པ་ཀུན་འབྱུང་སྤང་བར་བྱ་ཟེར་ཏེ་གཉིས་པ་ཡོང་གི་འདུག་དེ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་རེད་བ། ད་དེ་རེད། ད་དེ་ལ་རྟགས་གསལ་བཏང་པ་ཡིན་ནའི་ད། རྒན་གྱི་བློ་གསལ་དགའ་སྦྱིན་བཏང་འདུག་བ། བྱས་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་བྱས་ན། དང་པོ་དེ་སྡུག་བསྔལ་བདེན་པ་རྟོགས་དགོས་རེད་བ། གཉིས་པ་ཀུན་འབྱུང་བདེན་པ་རྟོགས་དགོས་རེད། ད་སྡུག་བསྔལ་བདེན་པ་རྟོགས་པའི་བློ་དེ་གིས། ཨ་ནི་ཀུན་འབྱུང་བདེན་པ་མ་རྟོགས་པར་ཐལ་གཏོང་དགོས་རེད། སྡུག་བསྔལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ། འདི་ནི་སྡུག་བསྔལ་བ་པའི་བདེན་པའོ། ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་སྡུག་བསྔལ་བདེན་པ་ཡིན་པར་རྟོགས་པའི་བློ་དེ་ཆོས་ཅན། ཡང་ཀུན་འབྱུང་བདེན་པ་མ་རྟོགས་པར་ཐལ། ཀུན་འབྱུང་བདེན་པ་རྟོགས་པར་ཐལ། རང་ག་ཚོད་སྡུག་བསྔལ་བདེན་པ་གི་མཚན་ཉིད་རྟོགས་ཡོང་དུས་ག་རེ་རེད། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་རྟོགས་ཡོད་ཅེས། ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་སྡུག་བསྔལ་བདེན་པ་རྟོགས་ཡོང་དུས་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པའི་ཕྱིར། རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་ཡོང་དུས་བྱས་ན་རང་རྒྱུ་ཀུན་འབྱུང་བདེན་པ་རྟོགས་པའི་ཕྱིར། བྱས་ན་སྡུག་བསྔལ་བདེན་པ་རྟོགས་ན་ཀུན་འབྱུང་བདེན་པ་རྟོགས་པས་ཁྱབ་དང་། ཁྱབ་ན་སྡུག་བསྔལ་བདེན་པ་རྟོགས་པ་ན་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པའི་ཕྱིར། ཁྱབ་པ་ཡོད་པ་དང་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པ་ལ་རང་རྒྱུ་ཀུན་འབྱུང་བདེན་པ་མ་རྟོགས་པ་ལ་ཀུན་འབྱུང་བདེན་པ་ལས་བྱུང་བ་རྟོགས་པ་མེད་པའི་ཕྱིར། དཔེར་ན་ང་ཚོ་དུ་བ་མེ་ལས་སྐྱེས་པ་རྟོགས་པ་ལ། མེ་རྩ་ནས་རྟོགས་མ་མྱོང་མཁན་ཅིག་ལ་དུ་བ་མེ་ལས་སྐྱེས་པ་རྟོགས་པ་ཅིག་ཡོད་པར་ཐལ་གཏོང་དགོས་རེད་ད། རེད་བ། མེ་རྩ་ནས་ངོ་མ་འཕྲོད་མཁན་ཅིག་ལ་ཡང་དུ་བ་མེ་ལས་སྐྱེས་པ་རྟོགས་རྒྱུ་ཡོད་རེད་ཡོད་མ་རེད། བྱས་ཙང་དུ་བ་དེ་མེ་ལས་སྐྱེས་པ་རྟོགས་པ་ལ་དང་པོ་མེ་ཚད་མས་གྲུབ་དགོས་རེད་གོ་དགོས་མ་རེད། འོ་དེ་འདྲའི་གི་ཐོག་ནས་ཕར་ཚུར་ཡང་བཏང་ས་བཏང་གི་རེད། དེ་གི་མཚན་ཉིད་སྒང་ལ་སྦྱར་ནས་བཏང་ཡག་གི་འདུག་བ། འོ་འདུག་ཟེར། དེ་ནས་ད་ག་ནང་བཞིན་གྱི་ད་ལྟ་འདི་ལ་འདུག་བ། ད་ཞེས་པའི་འཐད་ཚུལ་དང་འཐད་ཚུལ་ཟེར་དུས་སྒང་ལ་ཡ། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གི་འཐད་ཚུལ་ཟེར་གྱི་རེད་བ། འདི་སྐབས་དུ་སྡུག་བསྔལ་བདེན་པ་དང་པོ་བསྟན་པ་དེ་འཐད་ཚུལ་ག་རེ། འདི་སྐབས་དུ་ལ་ཡུལ་ཅན་མངོན་པར་རྟོགས་པའི་རིམ་པ་གི་ཐོག་ནས་གསུངས་པ་ཡིན་སོང་ཙང་མདོ་བསྟན་དང་པོ་གསུངས་པ་འཐད་ཀྱི་རེད་སྐད་ཆ་དེ་གསུང་གི་རེད་བ། དེ་ནས་བདེན་བཞི་སོ་སོ་གི་ངོ་བོ་ལ་འདུག་བ། ད་ངོ་བོ་རྟགས་གསལ་མང་པོ་གཏོང་རྒྱུ་རེད། སྡུག་བསྔལ་བདེན་པ་གི་མཚན་ཉིད། ཀུན་འབྱུང་བདེན་པ་གི་མཚན་ཉིད་རྟགས་གསལ་བཏང་ན་ད་རྟགས་གསལ་བཏང་ཡང་ཚོགས་ཡག་གི་ཡོད་མ་རེད། བྱས་ན་སྡུག་བསྔལ་བདེན་པ་གི་མཚན་ཉིད་ག་རེ་བཞག་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་འདོད་པ་གསུང་གི་རེད་བ། བྱས་ཙང་རང་རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བའི་འཁོར་བའི་བདེན་པ་སྡུག་བསྔལ་བདེན་པ་མཚན་ཉིད། བྱས་ཙང་འཁོར་བའི་འདོད་པའི་དོན་ག་རེ་བཞག་ད་ག་ནང་བཞིན་ཀུན་འབྱུང་བདེན་པ་མཚན་ཉིད་བཞག་ཡོང་དུས་རང་འབྲས་སྡུག་བསྔལ་བདེན་པ་ཅི་ཡོད་ཀྱི་འཁོར་བའི་འདོད་པ་ཟེར་གི་རེད་བ། རང་འབྲས་སྡུག་བསྔལ་བདེན་པ་ཅན་ཞིག་གིས་ཁོ་འདོད་པ་ཡོད་ན་ཨ་ནི་ཀུན་འབྱུང་བདེན་པ་ཡིན་པས་ཁྱབ་པར་ཐལ། བྱས་ན་ཆོས་ཀྱི་བདག་འཛིན་ཆོས་ཅན་གསུངས་རོ། ཀུན་འབྱུང་བདེན་པ་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅན་ཞིག་གིས་ཁོ་འདོད་པ་ཡིན་པའི་ཕྱིར། ད་རང་འབྲས་སྡུག་བསྔལ་བདེན་པ་ཅི་ཅི་ཡོད་ནི་རེད་བ། ཁོ་འདོད་པ་ཡིན་པའི་ཕྱིར། ཁོ་འདོད་པ་ཡིན་པ་དང་ཁོའི་རྒྱུའི་ཚུལ་གྱིས་འདོད་པའི་ཕྱིར། ད་གིན་ཁོ་འདོད་པའི་དོན་ཞིག་ལབ་དགོས་དེ་རེད་ཟེར་ཡིན་པ། ཁོའི་རྒྱུའི་ཚུལ་གྱིས་འདོད་པའི་ཕྱིར། རྟགས་གསལ་དེ་གཏོང་དགོས་རེད། རྟགས་གསལ་གཉིས་པ་དེ་ལ་ཡང་སོ་སྐྱེ་ལྷན་སྐྱེས་ཆོས་ཅན་ལབ་དགོས་རེད་བ། སོ་སྐྱེ་ལྷན་སྐྱེས་ཆོས་ཅན་ཀུན་འབྱུང་བདེན་པ་ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅན་ཞིག་གིས་ཁོ་འདོད་པ་ཡིན་པའི་ཕྱིར། ད་ནི་རྟགས་གསལ་གཉིས་ཀ་མཚན་ཉིད་སོ་གཉིས་ཀ་ཚང་ཡོང་གི་འདུག་བ། སོ་སྐྱེ་ལྷན་སྐྱེས་དེ་རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་ཡང་རེད་བ། ཁོ་རང་འབྲས་སྡུག་བསྔལ་བདེན་པ་ཡོད་རེད་བ། ཡང་སྲིད་ཕྱི་མ་ཡོད་རེད་བ། ཨ་ནི་ཁོ་འདོད་པ་རེད་བ། ཁོ་སྡུག་བསྔལ་བདེན་པ་ཡིན་ས་ནི་ཁོ་འདོད་པའི་ཕྱིར་རོ། བྱས་ན། སོ་སྐྱེ་ལྷན་སྐྱེས་དེ་ཆོས་ཅན་རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་ཁོ་འདོད་པ་ཡིན་པར་ཐལ། ཡིན་པར་ཐལ། རང་འབྲས་སྡུག་བསྔལ་བདེན་པ་ཅིག་ཅར་ཡང་ཡིན། ཁོ་འདོད་པ་ཡིན་པའི་ཕྱིར། ད་དོན་རྟགས་མ་གྲུབ་ལབ་ན་དོན་རྟགས་མ་གྲུབ་རྒྱུ་མཚན་ཁྱེར་ཤོག་ད། སོ་སྐྱེ་ལྷན་སྐྱེས་དེ་ད་དོན་རྟགས་མ་གྲུབ་སྟེ། དེ་ལབ་ཁག་པོ་ཡོད་རེད། སོ་སྐྱེ་ལྷན་སྐྱེས་སྡུག་བསྔལ་དེ་ཀུན་འབྱུང་བདེན་པ་མ་ཡིན་རྒྱུ་མཚན་ག་རེ། སོ་སྐྱེ་ལྷན་སྐྱེས་ཀུན་འབྱུང་བདེན་པ་མ་ཡིན་ཟེར་ན་ད་ང་ཚོ་དེ། མཐའ་དཔྱོད་ནང་ལ་གསལ་པོ་ཡོད་རེད་བ། མཚན་ཉིད་ཕལ་ཆེར་གསུམ་པ་ཡིན་ན་བཞི་པ་ཡིན་ཅི་ལ་ཡང་། རྒྱུ་ཀུན་འབྱུང་རང་རྐྱེན་ཞིག་གི་ཚོགས་དོན་དེ། ཀུན་འབྱུང་བདེན་པའི་མཚན་ཉིད་ཚང་བ་མི་འཐད་ཟེར་ཡོད། ད་དེ་གི་རྟགས་གསལ་བཏང་པ་ཡིན་ན་ཡང་ཚོགས་དོན་རྟགས་གསལ་བཏང་རྒྱུ་ཡོད་རེད་བ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་གི་ཚོགས་དོན་དེ། སྡུག་བསྔལ་བདེན་པའི་མཚན་ཉིད་མི་འཐད་པའི་རྟགས་གསལ་བཏང་ཡོད། འོ་ད་ཚོགས་དོན་གྱི་དོན་དག་ག་རེ་རེད་དེ་ལ་རྟགས་གསལ་མང་པོ་གཏོང་རྒྱུ་ཡོད་རེད། ད་འདི་ཚོ་ལ་ད་ཕལ་ཆེར་ལབ་དགོས་ཀྱི་མ་རེད། མང་པོ་ཞིག་འདུག་རྟགས་གསལ་མང་པོ་གཏོང་རྒྱུ་ཡོད་རེད། འདུག་སེ།